ཨ་ནི་སྒོ་གཅིག་སྤྲོད་སྐྲ་ཐུང་ཐུང་ཅིག་བར་བ་ཡིན་ན་ཌོ་ལར་90་ལེན་གི། ཌོ་ལར་90། ཨ་ནི། 90་ཟེར་ན་450་ཙམ་རེད། ག་ཚོད་རེད་ཟེར་ན། 450་ཙམ་ཡིན་རྒྱུ་རེད། 450་ཙམ་ཡིན་རྒྱུ་རེད། 400། ཨོ། 400། What? 400་ཙམ། ད་ཁྱེད་ཚོ་ཧང་སངས་སོང་། ཁོང་ཚོ་དེ། ང་ཕྱི་རྒྱལ་ལ་སྐྲ་རིང་པོ་ག་ཚོད་ཡིན་ནའི་ལ་སྐྲ་བར་ག་འགྲོ་གི་མེད། ཁྱེད་རྣམ་པས་ཧ་གོ་སོང་ཡ་དེ་རྒྱུ་མཚན་དེ་རེད་བས། པའི་པར་ངོ་ཟུར་དང་ངེད་ལ་ཁ་ལག་ཟ་ཡ་དང་ཕར་ཞོར་རེད་པ། ངེད་ལ་སྐྲ་ཅིག་བར་ག་རྒྱུ་དང་ང་ཉི་མ་འདི་བསམ་འདི་ང་བསམ་བློ་བཏང་པ་རེད། ངས་སྐྲ་ཅིག་བར་ག་འགྲོ་མི་འགྲོ་བསམ་བྱུང་། ག་རེ་ཟེར་ན་སྐྲ་བར་ག་འགྲོ་མྱོང་ཡོད་མ་རེད་པ། འདི་འདྲ་ཅིག་བརྙན་ཐུང་ལ་ཅིག་པར་ན་ཡག་པོ་འདུག་བསམ་བྱུང་། དེ་ལས་པ་དྲ་ཐོག་ག་འདི་བས་ཁོ་ཚོའི་སྐྲ་ཁང་གི་དངུལ་དེ་ག་ཚོད་འགྲོ་གི་འདུག་ཅིག་གསལ་ཁ་བྱེད་ཁ་བྱས་པ་ཡིན་པ། ད་ད་ཇོ་འདི་སྐྲ་བར་ག་འགྲོ་ན་ང་དངོས་གནས་གླེན་རྟགས་རེད་ཤག་བསམ་བྱུང་། ངས་གཡུག་བཞག་གི་དངོས་གནས། དོན་དག་ངས་ལྟ་དུས་ཙམ་པ་ད་ཁོ་ཚོས་འདི་ཟེར་གི། ཐེངས་མ་གཅིག་ཕྱིན་པ་ཁོ་རང་སྒོར་མོ་900་ལྷག་ཙམ་འགྲོ་གི་རེད་ཟེར་གི། དེ་འདྲ་བས། ད་དེ་འདྲ་འགྲོ་ན་ད་ང་དངོས་གནས་ལེབ་སྟོང་རེད་ཤག་བསམ་བྱུང་། ངས་གཡུག་བཞག་དེ་ནས་ཕྱིན་མེད། འདུག་འདུག་པ་ཅང་ང་གོང་ཞིག་ན་ཅིག་ག་རེ་ཟེར་བྱས་མེད་ཧ་གོ་མ་སོང་། ཡིན་ན་དེ་ཚེ་དང་དེ་བ་མི་ད་སྐྲ་བར་ག་འགྲོ་བ་བསམ་ན་མང་ཆེ་སོ་སོའི་ནང་ལ་ཡ་སོ་སོའི་མགོ་འཁྲུད། ཨོ་རེད་རེད་རེད། གཞི་ནས་ཅང་ང་ན་འགྲོ་གི་རེད། གང་ཡིན་ཟེར་ན་གོང་ཆུང་ཡོད་ར། རེད་རེད་རེད། ད་དེ་ཁོང་ཚོ་གི་ཁྱད་ཆོས་ཅིག་རེད་རོ། དངོས་གནས་ཁྱད་ཆོས་ཅིག་རེད། ཁོང་ཚོ་ཕ་གིར་སོ་སོའི་ལས་ཀ་མང་པོ་ཅིག་བྱེད་ཀྱི་རེད། ནང་ལ་དེ་འདྲ་བཟོ་ཡག་ཡིན་ནའི་འདྲ་རེད་པས། ནང་ལ་ཅ་ལག་ཅིག་འཕྲོ་བརླག་ཐེབས་ནའི་འདྲ། བཟོ་ཡག་ཡིན་ནའི་འདྲ་སོ་སོས་བཟོ་གི་འདུག་ཕྱི་ལོགས་མི་བཙལ་ཡག་འགྲོ་གི་འདུག་ང་ཐེངས་མ་དང་པོ་ཚུར་ལོག་དུས་ལས་ཧང་སངས། དུ་བ་སྒྲོག་ཙེ་དང་འདྲ་ཅིག་ཉོས་པ་ཆ་བཞག་ན་མི་མང་ཆེ་གང་ད་ཨ་ཁི་ཡ་འགྲོ་ར། ཨ་ནི་སོ་སོའི་ནང་ལ་ཡ་ནང་ཆས་སྒྲོག་ཙེ་དང་ཉལ་ཆས་དང་རྐུབ་བཀྱག་ཉོས་པ་ཆ་བཞག་ན་སོ་སོའི་དུས་ཀྱི་བཟོ་དགོས་འདུག་ད་ཅིག་གི་ཆ་ཤས་དེ་ཉོས། ཨོ་ནང་ལ་ཡ་ཡར་སྒྲིག་བྱས་ཡར་སྒྲིག་ཁ་ཅིག་ནང་ལ་ཚང་མ་སྒྲིག་བྱས་སོ་སོའི་ཚང་མས་མང་ཆེ་ག་འོང་དུས་ཅིག་རེད་རེད་རེད། ཁོ་ཚོས་ཟེར་ན་དེ་གང་ལྟར་ཕྱི་རྒྱལ་ལ་ཡིན་ན་ད་སྤྱིར་བཏང་ད་ང་ཚོས་ད་ལྟ་བཤད་ཡག་གི་ཕྱི་རྒྱལ་དེ་ག་འདིར་ད་ཁོང་ཚོ་འཕེལ་རྒྱས་ཚ་པོ་གི་དེ་འདྲའི་ཕྱི་རྒྱལ་དེ་ག་བཟོ་བར་བ་ད། སྟོབས་ལྡན་གྱི་རྒྱལ་ཁབ་ཡིན་ནའི་འདྲ། ད་ཁོ་དཔལ་འབྱོར་ཡག་པོ་ཡོད་མཁན་རྒྱལ་ཁབ་དེ་ག་བཟོ་བར་ཁོ་ཚོ་ཡིན་ན་སྤྱིར་བཏང་མི་དང་འབྲེལ་བ་ཡོད་མཁན་གྱི་ལས་ཀ་དེ་གོང་ཆེན་པོ་རྒྱུག་ཡོད་རེད། མི་དང་འབྲེལ་བ་ཡོད་མཁན་ལས་ཀ་གོང་ཆེན་པོ་རྒྱུག་ཡོད་རེད། རེད་བ། དེང་གི་སྐྲ་བར་ཡ་ཡིན་ནའི་འདྲ། ད་རང་དེ་ཅ་ལག་དབོར་ཡ་ཡིན་ནའི་འདྲ། ཅ་ལག་ཅིག་བཟོ་ཡ་ཡིན་ནའི་འདྲ། འདི་ག་གོང་ཆེན་པོ་རྒྱུག་རེད་ཟེར། འོ་དེ་ཁོ་ཚོ་ཆུང་དུས་ནས་ད་རྦད་དེ་སྦྱང་གི་འདུག་ཁོ་ཚོ་སྦྱོང་བརྡར་སྤྲད་བྱས་དངུལ་གྲོན་ཆུང་བྱེད་ཀྱི་རེད་བ། སྦྱོང་བརྡར་སྤྲད་དེ་འདྲ་བྱས། ཁོ་ཚོ་དཔེ་སྔགས་སྲས་ལས་གོང་ཆེན་པོ་ཡོད་རེད་བ། སྔགས་སྲས་ལས་གོང་ཆེན་པོ་འདུག་བསམ་བྱུང་། 外卖 སྔགས་སྲས་ཟེར་ན་外卖 ཟེར། ད་take out ཟེར་བས་ད་ང་བྱས་ཤག Take out, yes. ཁོ་ཚོ་དཔེ་ལས་གོང་ཆེན་པོ་ གོང་ཆེན་པོ་འདུག་ཅིག་སྐྱེས་པ་དང་དེ་ཟེར་ན་ཁ་ལག་ལ་ཡ་ད་དཔེ་ཆ་བཞག་ན་སོ་སོའི་སྒོར་མོ་20་ཞིག་གི་ཁ་ལག་ཉོས་པ་ཆ་བཞག་སོ་སོའི་ནང་ལ་ཡ་སྐད་དང་ལབ་ན་ཨ་ནི་ཅིག་བྱས་ན་སྒོར་མོ་15་ཙམ་སྤྲད་འོ་ར། ད་བསྡོམས་པའི་སྒོར་མོ་35་ཆགས་ཚར་སོང་ཨ། རེད་རེད་རེད། སྒོར་མོ་15་ཙམ་སྤྲད་འོ། འདི་ང་ཚོའི་ད་རྒྱ་ནག་ལ་ཡིན་ན་ད་སྒོར་མོ་ག་ཚོད་བྱིན་ན་སྒོར་མོ་2་ལས་བྱེད་ཀྱི་ཡོད་རྒྱུ་མ་རེད། ངས་རྫུན་མ་བཤད་མེད། ད་སྒོར་མོ་2་ལས་བྱེད་ཀྱི་ཡོད་རྒྱུ་མ་རེད། ད་དོན་དག་དེ་བས་ཀྱང་དངུལ་གྱི་ཁྱད་པར་ཡོད་རེད་པ། ད་སྒོར་མོ་15་ཟེར་ན་ཁོ་ཚོའི་སྒོར་མོ་15་ཡིན་ན་ད་སྒོར་མོ་70་ཙམ་རེད། ད་དངོས་གནས་གཞན་ཚུར་རྩིས་བརྒྱབ་ཡིན་ན་སྒོར་མོ་70་ཙམ་ཆགས་འགྲོ་གི་རེད་པ། བི་ཡིན་གོ་ཕན་དུ་ན་100%་ར། ཡུ་རོབ་འདི་པ་ལ་ཡིན་ན་དེ་བས་ཀྱང་གོང་ཆེ་ཡོད་རྒྱུ་ར། རེད་རེད་རེད། ད་ཁོ་ཚོ་གི་དོན་དག་འདི་རེད་ཤག་འོ་དངོས་གནས་ཁོ་ཚོའི་外卖 དེ་སྔགས་སྲས་དེ་ལྷོད་ལྷོད་ཚ་པོ་རྒྱུག་འདུག་དངོས་གནས་སུ་ད་རེད་བས། ངས་ལམ་ཁ་འདི་མང་པོ་མཐོང་མྱོང་ཡོད། ང་དེ་འདྲའི་Gold Coast ནས་ཡོང་དུས་ཙམ་པ་ལ་མོ་ཨར་བན་ཡིན་ནའི་འདྲ། ད་ང་ཚོ་ཡིན་ན་རྒྱལ་ནང་ལ་ཡིན་ན་ང་ཚོ་སྔགས་སྲས་དེ་ད་ཁ་ལག་ཅིག་སྐྱེལ་དགོས་ཟེར་ན་ད་འཕྲུལ་རྟ་ར་ཅིག་བཏང་བྱས་ཅིག་ད་མ་ཐག་ས་ལ་ལྕགས་རྟ་ཅིག་ཞོན་བྱས་འགྲོ་གི་རེད། ད་ཁོ་ཚོ་ཕ་གིར་ལྕགས་འཕྲུལ་རྟ་ད་མཐོང་ཡ་མི་བྱུང་། ང་ད་དངོས་གནས་སུ་འདིར་བཞག་ད་ཏང་གིར་རྐྱང་རྐྱང་རེད་ཤག་ལྕགས་རྟ་བྱས་དེ་ནས་གོམ་པ་སྤོས་བྱས་སྐྱེལ་ནས་འདུག་ད་གོམ་པ་སྤོས་བྱས་འདྲ་སོ་སོའི་རྒྱབ་ལོགས་དེ་སྒམ་ཞིག་འཁྱེར། སྒམ་ལྗང་གུ་རེད་པས། འདི་འདྲ་ཅིག་འཁྱེར་བྱས་ཕ་གིར་གོམ་པ་སྤོས་བྱས་འདྲ་འགྲོ་གི། ང་ཧང་ཧོར་སང་བྱས་ཕ་གིར་མཐོང་བ་དངངས་སྐྲག་ཧོར་མི་འདུག་བྱས་ཕ་གིར་ལྷོད་ལྷོད་བྱས་ཁ་ལག་སྐྱེལ་ག་འགྲོ་གི་མི་ཚོ། དེ་འདྲ་རང་ཤག་དེ་འདྲ་ཡོད་ངེས་བྱས་ན། རྒྱ་ནག་དང་བོད་ལ་འདུག་ནས་དེ་འདྲ་ཡི་སྔགས་སྲས་ཀྱི་ལས་ཀའི་ཁོངས་ལ་ཡ་pressure ལབ་དགོས་ད། 压力། དཀའ་ལས་གནོན་ཤུགས། གནོན་ཤུགས། དཀའ་ལས་གནོན་ཤུགས་དེ་འདྲ་གི་ཆེན་པོ་ཡོད་མ་རེད་བསམ་པའི་དུ་བ་ག་ཅིག་དེ་བྱས་ཨོ་སྐར་མ་ལྔའི་ནང་སླེབས་མ་སོང་ག་པར་ཡོད་ལབ་བྱས་དེ་འདྲ་ཡི་བྱེད་སྟངས་ངས་བྱས་ན་མི་མང་པོ་འདྲ་དེ་འདྲ་ལབ་མཁན་མི་འདུག་དེ་གི་བསམ་ཤེས་སོགས་བྱས། ཨ་ནི་ནང་ལ་ཡ་སྐད་དང་ལབ་མཁན་མི་ཡིན་པའི་ཞུ་བ་ཁོང་ཚོ་ལྷོད་ལྷོད་བྱས་བསྡད་འོ་ལ་མང་ཆེ་ནང་ལ་ཕ་ཡ་དེ་ཡི་ད་ཕ་རི་བྱས་པའི་སོང་འདྲ་ཡིན་ད་བྱ་བ་གལ་སྲིད་ཡོད་མ་ར། རེད། གཅིག་བྱས་ན་འོ་འདྲ་ཡིན་གྱི་རེད། ཡིན་རྒྱུ་རེད། ངས་ཕར་བལྟས་པ་ར་ལྷོད་ལྷོད་ཚ་པོ་རྒྱག་འདུག་ཁོང་ཚོ་ལས་འདི་འདྲས་སུ་དངུལ་ཆད་པ་རྒྱག་ད་འདི་འདྲ་གི་མང་པོ་གས་མི་འདུག་ཨ། འདི་འདྲ་ཞུ་གོ་ལས་ན་ད་ཅི་མང་པོ་རྒྱུ་འདི་འདྲ་བྱས་ཡ་འདི་འདྲ་མི་འདུག་འདི་རེད་ཤག་ཁོང་ཚོ་གི་འདི་ཅི་ལ་གས། འདི་ཅི་ལ་ད་རེད། དེང་དུས་མདུན་དེ་ལ་ཁོང་ཚོས་སྐད་ཆ་དྲི་གི་ཡང་ངས་འདི་ལན་རྒྱག་བྱས་འདི་རང་ལན་རྒྱབ་བཅོས་བྱས་པ་རེད། སློབ་གྲྭའི་ནང་ལོགས་ཀྱི་འཚོ་བ་སོར་ཅི་མེད་པས། ད། དེ་ཡིན་ད་ང་ཚོ་འདི་ས་ནས་འདི་ཞེ་དྲག་བཤད་ཡོད་མ་རེད་ར། ག་འདྲ་རེད་པ། ག་འདྲ་ནན་ཏན་ཚ་པོ་ར་རྒྱོ་བཤད་ཡོད་མ་རེད། ང་གཉིས་འདི་བཤད་ཆོབ་ཚ་པོ་ར་བཤད་ནས་འགྲིག་གི་རེད། སློབ་གྲྭའི་ནང་ལོགས་ཀྱི་སློབ་མ་དེ་གས་ད་རང་འཁྲིས་སློབ་གྲོགས་མང་པོ་ར་ཁོང་ཚོ་དེ་འདྲས་ཁྱད་མཚར་ཚ་པོ་འདུག་ཡ་ག་འདྲས་འདུག་རང་གིས་ཕར་ལྟ་དུས་ཙམ་པ་དེ་ཁྱད་མཚར་ཚ་པོ་གཅིག་དང་རང་གི་དངོས་གནས་ད་མི་རིགས་ད་ག་འདྲ་ད་ག་འདྲ་ཡག་པོ་ཡོད་ན་ར་སྡུག་པོ་ཡོད་ན་ར་བ་ག་རེ་ནས་བཤད་ཆོག་རེད། རང་གིས་བཤད་ད་ར་བ་ག་རེ་ནས་བཤད་ཆོག་རེད། སོ་སོ་ག་འདྲ་དེ་གས་ཚང་མ་ལོ་བོད་རིགས་རེད། ད་སྤྱིར་བཏང་ཐད་གཏོང་ཁང་ནང་ལོགས་ར་བ། རེད། དེ་འདྲ་བཤད་ནས་འགྲིག་རེད། ལགས་སོ། ད་ལྟ་ཡིན་ན་ད་ང་གོམས་བཞག་རེད་པ། ད་ལྟ་ཡིན་ན་གོམས་བཞག་ཡིན་ན་ང་ཐེངས་མ་དང་པོ་སློབ་གྲྭའི་ནང་ལོགས་ཡོང་དུས་ཙམ་པ། ཨ་ལས། གདོང་ངོ་སྐོར་ཤེས་མི་འདུག་བྱས། མི་རིགས་དཀར་པོ་ཡིན་པའི་ཞོར་ང་མི་ཚང་མ་གདོང་གཅིག་པ་ཟེར་མཐོང་བྱས་ངོ་སྐོར་བྱས་ཤེས་མི་འདུག་ཡིན་ན་ཡང་སློབ་གྲྭ་ཆོག་ཚ་པོ་འདུག་གང་ཡིན་ཟེར་ན། ད་ང་ཐེངས་མ་དང་པོ་བོད་ཚུར་ཡོང་དུས་ཙམ་པ་ང་ཚོ་བོད་རིགས་སྤུ་གུ་ཚང་མ་ལ་ཅིག་ངོ་ཚ་པོ་ར་ཆོག་ར། རེད་རེད་རེད། ཅིག་སོ་སོ་དགོས་བསམ་ན་ཡིན་ན་ལས་ཁ་ཐུག་ང་ལག་པ་བརྐྱངས་བྱས་ང་འདི་དགོས་བསམ་བྱས་དེ་འདྲ་གི་གཤིས་ཀ་དེ་ཨ་ལས་འཇགས་ཡོང་མ་ལ། རེད་རེད་རེད། ཡིན་ན་ཕྱི་རྒྱལ་སློབ་གྲྭ་མང་ཆེ་ཨ་མོ་སོ་སོ་ག་རེ་དགོས་ཡང་མིན་ནི་སོ་སོ་གི་ཅིག་དགོས་ཡོད་ཡག་གི་ཅ་ལག་ཡིན་ན་ཁོང་ཚོ་དཔེ་ལམ་སང་ཅིག་ང་འདི་དགོས་ཅིག་ཁ་ལོ་རེད་ཁ་ལངས་སོང་རེད། ད་གཤིས་ཀ་རང་བྱས། དེ་འདྲ་གི་ཤུགས་ཆེ་གུ་ཡངས་པོ་བྱས། ཁ་བཟང་པོ་དེ་འདྲ། ནི་ཁ་བཟང་པོ་བྱས། དེ་ནས་མི་ངོ་མ་ཤེས་ནས་ལམ་སང་སྐད་ཆ་བཤད་ཐུབ་ཀྱི་ཅིག་ཚུར་ཡོང་བྱས། ང་གཉིས་ད་ངོ་མ་ཤེས་པ་ཆ་བཞག་ལ། རེད་ཅིག་ཡོང་། ཨོ་རང་ལྟད་མོ་འདི་མཐོང་བྱུང་ངས་བསམ་བྱས་ཐོབ་རྒྱག་གི་ལ་ངོ་མ་ཤེས་ནས། ཨ་ལ་ངོ་ཨོ། ང་གཉིས་ངོ་ཤེས་ཀྱི་ཡོད་པས་ཟེར། ཨོ་ཅིག་ག་འདྲ་ལབ་དགོས། ཡ་མེད་བང་སྒྲིག་བྱས་བསྡད་པ་ཆ་བཞག་ན་ད་ཅིག་གི་ཟུར་ཡ་བང་སྒྲིག་བྱས་བསྡད་པ་ཆ་སོ་སོ་གཅིག་པོ་འདུག་བསྡད་ན། ཟུར་ཡ་ཅིག་གི་མི་གཞན་པ་ཅིག་བང་སྒྲིག་བསྡད་ན། ཐོབ་ཡག་ག་ལེ་རང་སྐད་ཤ་གོ་ཚུལ་རེད། ཨོ་རང་དེ་ཁ་ལག་ག་རེ་ཡིན་ངས་པ་སང་བྱས་ཅིག་དེ་འདྲ་ལོ་ཁྱད་མཚར་བ་ཞིག་འདུག་འོ་དེ་ཁྱད་མཚར་བ་ཞིག་འདུག་དེ་འདྲ་ཡོད་རེད་པས། ད་ང་ཚོ་ཁར་ཁར་དུ་བཤད་རེད་བ། དེ་འདྲ་ཁྱད་མཚར་ལངས་ནས་རང་གི་མཐོང་དུས་ཙམ་པ་ཁོ་རང་མི་དེ་ལ་སྐྱོ་ངལ་ལངས་དགོས་དེ་འདྲ་འདུག་བས། ཨ་ལས། ཡོད་རེད་པས། སྐྱོ་ངལ་ལངས། དེ་ནས་ཡོད་ད་ང་ཚོའི་དེ་ད་མི་ས་དེ་ད་ཡང་འདི་རེད། ད་ས་ཆ་ང་ཚོའི་དེ་ཡག་པོ་ང་ཚོའི་སྡུག་པོ་རེད། ཁྱོད་ཚོའི་ཡག་པོ་རེད་ཟེར་བ་མ་རེད་ད། ས་ཆ་ག་པར་ཡིན་ནའི་ལས་མི་ཡག་པོ་ཅིག་དང་མི་སྡུག་པོ་ཅིག་ཡོད་རེད་པ། མི་ཁྱད་མཚར་ཚ་པོ་ཅིག་དང་ད་མི་ཕ་ཡག་ཐོག་ཡག་པོ་ར་ཅིག་ཡོད་རྒྱུ་དེ་འདྲ་ཁྱད་པར་ཡོད་རེད་པ། ཁྱོད་ཚོ་ཕ་གིར་དེ་འདྲ་འདུག་བས། བརྒྱ་ཆ་100་བསླབ་བྱ་ཁ་ཤས་བཅོས་མཉམ་པོ་བཤད་ན་འདྲ་འདུག་ཨ་མོ། ང་ཚོ་ལ་ནི་ཧང་པའི་ཧང་སང་གི་ད་ང་ཚོ་ཡིན་ན་བརྩི་འཇོག་དགོས་ནས་རྒན་ལགས་ལ་བརྩི་འཇོག་བྱ་འོ་རེད། རེད་རེད་རེད། ཨ་ནི་སློབ་མ་ཕན་ཚུན་འབྲེལ་བ་ཡག་པོ་བཟོ་འོ་རེད། ཐ་མག་འཐེན་མ་ཆོག་པ་ཨ་རག་བཏུང་མ་ཆོག་པ་དེ་གས་ཚང་མ་ལ་ཡོད་ར། རེད་རེད་རེད། དེ་གི་བསླབ་བྱ་ད་ནི་དེ་ཡ་ཨེ་ཤེ་ཁ་བོ་ཆགས་ས་ཆོག་རེད། སློབ་མ་འདྲ་ཨེ་ཤེ་ས་ཆོག་རེད་ད། དེ་གི། Teenager. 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 Teenager གི་ལྟོགས་ཀྱི་རེད་བསམ་བྱུང་། ང་ཁ་སང་ང་ཕ་གིར་ཕྱི་རྒྱལ་འགྲོ་ཙང་ཁོ་ཚོས་ང་teenager བཟོ་བཟོ་བྱེད་ལ་གཏོར་ཡོང་ད་མི་སྲིད། ང་དེ་གཏོང་ར་བྱས་འགྲོ་གི་ཡོད་རེད་བ། ཡིན་ནའི་ང་གལ་སྲིད་མི་འདུག་ང་དེ་ཕྱིན་པའི་ངས་ཉེར་འདི་ཅིག་བཤད་གོ་ཨ། གང་ལྟར་མི་ཁྱད་མཚར་ལ་ནས་ཅིག་ཡོད་རེད་ཁོ་ཚོ་རེད་བ། ཁོ་ཚོས་ཟེར་ན་རེད་ད། ད་ང་མཐོང་མ་བྱུང་། དངོས་གནས་སུ་ང་མཐོང་མ་བྱུང་། ང་གང་ལྟར་ང་ལ་ཚུར་གནོད་སྐྱེལ་མ་བྱུང་། ཁོ་ཚོས་ཟེར་ན་ཕྱི་རྒྱལ་ཕ་གིར་ལོ་ཆུང་ཆུང་འགའ་ཤས་ད། ཁྲིམས་ཀྱི་སྲུང་སྐྱོབ་བྱེད་ན་བྱེད་ཀྱི་རེད་བ། ཁོ་ཚོ་ལ་བཅོལ་མ་ཐུབ་བྱས། ཕ་མས་ལས་བཅོལ་མ་ཐུབ། ཕ་མས་ལས་བཅོལ་མ་ནུས། རྒན་ལགས་ཀྱིས་ལས་བཅོལ་མ་ཐུབ། ཁོ་ཚོས་ཕ་གིར་སྡུག་རུས་ཉེན་ཚ་བྱེད་ཀྱི་རེད་ཟེར། ལོ་18་མ་ཟིན་གོང་དེ་བས་ད། དགོང་དག་རང་ཕྱི་པོ་དེ་འདྲ་ཕྱིན་ན་ཁོ་ཚོ་ཐུག་ན་རང་རུབ་རྒྱག་རྒྱབ་བྱས་གཏོར་ཡག་ཅིག་དང་དེ་འདྲ་འདྲ་མི་འདྲ་བྱེད་ཀྱི་རེད་ཟེར། འོ་དེ་ང་ཡང་དངོས་གནས་སེམས་ནང་ལོགས་ལ་ཅིག་ངེས་ཡོད་རེད་བ། དེ་དུས་ཙམ་པ་ང་ཕ་གིར་སླེབས་པ་རེད། Gold Coast ཟེར་དེ་མ་གཞི་ནས་Gold Coast དེ་འཁྲུག་པོ་འདུག་ཨ། དེ་འདྲ་རེད། Gold Coast ཟེར་ན་ད། རྒྱ་མཚོའི་འགྲམ་གྱི་གྲོང་ཁྱེར་བཟོ་ཅིག་རེད། མི་ཚང་མ་ལོ་ཕ་གིར་ཧ་ཧུ་ཟེར་བསྡད་ཡག་ཅིག་ཡོད་རེད། མ་གཞི་དགོང་དག་ཁོ་འཁྲུག་པོ་ར་ཅིག་འདུག་ཨ། ཕ་གིར་ལམ་ཁ་ཅིག་འདུག་མི་རྐྱང་རྐྱང་བྱས། ད་ང་ཕ་གིར་ཐད་གཏོང་བྱས་ཕར་ཕྱིན་ཚུར་ཕྱིན་བྱས་འདི་འདྲ་འདུག་འགའ་ཤས་འདི་འདྲ་འདུག་ཕར་ལྟ་དུས་ཙམ་པ་ལོ་ཆུང་ཆུང་བྱས། དུག་ལོག་ལས་ཁྱད་མཚར་ལ་འདི་འདྲ་གོན། ཁོ་ཚོ་ཕ་གིར་ཉེན་རྟོག་པ་གིས་ཁོ་ཚོ་ལ་ལྡིར་བསྡད་ཀྱི་བྱས་ཆབ་ཚ་བོ་རྒྱག་འདུག་དངོས་གནས་ངས་མཐོང་བྱུང་། ཉེན་རྟོག་པ་དེ་གས་མི་གཞན་པ་ལྟ་གི་མི་འདུག་ཁོ་ཚོའི་ཉེན་རྟོག་པ་དེ་གས་ཁོ་ཚོ་རྐྱང་རྐྱང་བལྟས་བསྡད་ཀྱི་ལོ་ཆུང་ཆུང་དེ་གར་བལྟས་བསྡད་ཀྱི་ལྡིར་བྱས་བསྡད་ཡག་བྱུང་མེད། དེ་འདྲ་ངས་མཐོང་བྱུང་། ཡིན་ནའི་ང་ཚུར་གནོད་སྐྱེལ་མ་བྱུང་། ངས་དེ་འདྲ་ཐད་གཏོང་བྱས་ཕར་ཕྱིན་ཚུར་ཕྱིན་མང་པོ་བྱས་པས་ཁོ་ཚོའི་མདུན་དེ་ཚུར་གནོད་སྐྱེལ་མི་འདུག་ད་རང་རང་བཤད་ད། ང་དེ་དྲན་ཡོད་ཆོག་དང་དེ་ཨ། རེད་རེད། འོ་འདྲ་མང་པོ་འདུག་ད་ལྟ་སློབ་གྲྭ་ཁ་ཤས་ཨེ་ཤེ་ཡིན་པ་ཆ་བཞག་ན་ད། གཅིག་གིས། ད་མི་སོ་སོའི་གི་དང་པོ་ལ་ཡ་དེ་འདྲས་སུ་ཡི་དེ་ཆགས་ཡོད་མ་རེད། གཅིག་གིས་སྐྲ་ཚོན་འདྲ་འདྲ་མར་བཏང་བཞག་ས་འདྲ་ལབ་པ་ཡོད་མ་རེད། ཁོ་རང་ཚོས་སོ་སོའི་སྐྲ་གི་ཚོན་འདྲ་ག་འདྲ་བཏང་བཏང་རེད། ཡིན་ན་སློབ་གྲྭ་ནང་ལོགས་ལ་ཡ་གསང་སྤྱོད་ནང་ཕྱིན། ཨ་ནི་ཐ་མག་འཐེན། དེ་ནས་སློབ་གྲྭའི་སྒང་དུ་བ་ཛ་རྒན་ལགས་ལ་ཆེད་མངགས་བརྙས་བཀོད། ཨ་ནི་འཛིན་གྲྭའི་སྤོ་བོ་ལ་ཡ་འཛིང་ཉམས་མང་པོ་བྱས་ན་འདུག་ཨ་ནི་གཅིག་གིས་ག་འདྲ་ལབ་དགོས་རེད་ད། སློབ་གྲྭ་ཁ་ཤས་གཅིག་འོ་དེ་ཚོ་ཞེད་སྣང་ཚ་པོ་ཞེད་སྣང་འདུག་སྤྱི་ཚོགས་ནང་མཐོང་རྒྱུ་དང་འབྲེལ་ལས་སྤུ་གུ་འདྲ་ཆེད་མངགས་འདི་འགྲོ་རེད། ད་ལྟ་ཚོང་ཁང་འདྲ་ནང་ལོགས་ལ་རྐུ་མ་རྒྱག་ག་ཕྱིན། ད་ལྟ་སློབ་གྲྭ་ ཆ་ཚོད་ཅིག་འོ་ད་ཚང་མ་ལོག་སོང་ན་ད་ཡང་། ཨ་ནི་སུ་པོ་རང་རེད། ཨ་ནི་གཅིག་གི་ཚོང་ཁང་ནང་རྐུ་མ་རྒྱག་ཕྱིན། ང་ཚོའི་གི་ང་ལས་ཀ་བྱེད་སའི་ཚོང་ཁང་ནང་ཡིན་ན་ལས་རེད། རྟག་པར་རེ་བཞིན་ལས་ཀ་བྱེད་ཙམ་པ་སྤུ་གུ་ཆུང་ཆུང་འདྲ་ཡོང་གི་རེད། ང་ཚོས་མཐོང་མ་ཐག་ད་དེ་བརྐུས་པ་བསམ་ལ་ལམ་སང་བརྐུས་པ་བུ་ལོས་བོས་ཕྱིན། ཨ་ནི་མི་གི་ཉར་དགོས། དེ་བྱས་ཙང་དེ་ཉེན་རྟོག་པ་དང་ཡང་མིན་ནི་བག་མ་སོང་འདྲ་ཡིན། ཕྱིན་མ་ཕྱིན་ཅིག་ངས་ཐད་གཏོང་བྱས་བསྡད་ཡོད་རེད་པ། ཉེན་རྟོག་པ་དེ་ག་གིས་མི་གཞན་པའི་ལ་ཅེས་ས་ལྟ་གི་མི་འདུག་ཁོ་ཚོ་ལོ་ཆུང་ཆུང་དེ་ག་ལ་འདིར་བྱས་བསྡད། ཁོ་ཚོ་གི་སྤོ་སྤོ་ན་གར་འདུག་བས་ར་ཞིག་ལྟ་གི་བི་ག་ཅིག་བྱེད་ཀྱི་དེ་འདྲས། གར་ཆེ་བ་རེད་བསམ་བྱུང་། ཁོ་ཚོ་མི་གཞན་པའི་ལ་མ་འདིར་ལོ་ཆུང་ཆུང་དེ་གར་བལྟས་བསྡད་ཀྱི་བསམ་བྱུང་། རྗེས་དེ་ཁོ་ཚོ་འདིར་འདུག་ཨ་སྡུག་གི་ཉེན་ཚ་ཆེ་བའི་འདྲ་དང་མི་དེ་ག་བཅོས་མ་ཐུབ་བྱས་གཙོ་བོ་དེ་རེད། ང་ཚོ་རྒྱལ་ནང་ལ་ཡིན་ན་ད་སྤུ་གུས་སྡུག་ཅག་ཅིག་བྱེད་རྩིས་བྱེད་ཀྱི་ཡིན་ན་ཕ་མས་རོགས་ར་ཅིག་གཏོར་དང་ཉེ་ལ་ཁོ་བི་ག་ཁ་བཙུམ་བསྡད་ཀྱི་རེད་བ། ཁོ་ཚོ་བི་ག་ནི་ཕ་མས་གཏོར་ན་དེ་ཁྲིམས་འགལ་གྱི་ལས་ཀ་རེད་འདུག་ཨ། རེད་པས། ཕ་མས་ཞེ་དྲག་སྐྱོན་དྲག་ལ་སོང་ཞིག་རེད་རེད། ནང་ནང་ལོགས་ལ་ཡ། ད་ནང་ནང་ལོགས་ལ་ཡ་སྤུ་གུ་འདྲ་ངུས་བྱས་སྐད་ཆེན་པོ་བྱས་ན་འདྲ་གོ་བ་ཆ་བཞག་ན་མི་ཁ་ཤས་ཀྱིས་ཉེན་རྟོག་པ་སྐད་རྒྱག་རེད་འོ། ནང་དེ་ནང་ལོགས་ལ་ཡ་སྤུ་གུ་ཆུང་ཆུང་ལ་ཡ་བརྙས་བཅོས་བྱས་པའི་གི་དེ་གི་གནས་ཚུལ་ཅིག་མེད་འགྲོ་བསམ་བྱས་ནི་ལམ་སང་ཉེན་རྟོག་པས་བརྟག་དཔྱད་བྱ་ཡོང་གི་རེད། སྤུ་གུ་དེ་ཚོ་སྣང་དག་མི་འདུག་ཨ། བདེ་པོ་ཐང་མོ་རེད་འདུག་བས་ལབ་བྱས། ད་དེ་ང་ཡང་ཆོབ་ཚ་པོ་ཞིག་དྲན་ནས་བྱུང་། ག་རེ་ཟེར་ན། ང་འདི་རེད་ད། འདི་མ་རེད། ཨོ་སི་ཁྲི་ལི་ཡ་མ་རེད། ད་ང་ནིའུ་ཛི་ལན་ལ་ཕྱིན་རྗེས་རེད། ཤིན་ཤི་ལན་ལ་ཕྱིན་རྗེས། ཤིན་ཤི་ལན་དེ་ང་ཡང་ཁ་ལོ་བ་ཞིག་ཐུག་པ་རེད། རྒྱ་མི་ཅིག་རེད་ཤག་རྒྱ་མི་དེ་ང་ཆོབ་ཚ་པོ་ག་རེ་ལབ་ཟེར་ན། ད་ཊིན་ཨེ་ཇར་ཟེར་དེ་ཡོད་རེད་པ། ད་ལོ་ཆུང་ཆུང་དེ་གས་ཁྲིམས་འགལ་ལས་འཇུས་མི་ཐུབ། ཕ་མས་ལས་འཇུས་མི་ཐུབ། ད་སྡུག་རུས་ཡན་ཚད་བྱས་ལོ་18་གོང་དེ། ཁོ་ཚོ་ཡོད་འདྲ་ཞིག་ཟེར། ད་ཕ་མས་ད་སྤུ་གུ་ནི་གཏོར་མ་ནུས་རེད་པ། སྤུ་གུ་ནི་གཏོར་ན་ཡང་ཁྲིམས་འགལ་གྱི་བཟོ་འདྲ་ཆགས་འགྲོ་གི་རེད་པ། ཡང་འདི་འདྲ་རྙོག་དྲ་ཚ་པོ་ཆགས་འགྲོ་གི་རེད་པ། ཁོ་ཚོས་ཕྱི་ལོགས་ཀྱི་མེད་པས་ལོ་ཆུང་ཆུང་དེ་འདྲ་འཚོལ་བྱས་ངའི་སྤུ་གུ་གཏོར་རོགས་བྱེད་ཟེར་གི་རེད་ཟེར། དངོས་གནས་དེ་འདྲ་བྱེད་ཀྱི་རེད་ཟེར། ཨེ་འདྲ་ཟེར། ད་ངས་ཁོས་སྡུག་ཅག་ཞེད་སྣང་ཅིག་བྱས་བཞག་ཡོད་ན་ཕྱི་ལོགས་དེ་སྤུ་གུ་ད་ཡང་ཁོ་ནང་བཞིན་འཁྱམ་འཁྱེར་དེ་འདྲ་མང་པོ་ཡོད་རེད་པ། ཁོ་ཚོ་ལ་དངུལ་ཏོག་ཙམ་སྤྲད་བྱས་ངའི་སྤུ་གུ་དེ་ཅིག་ཁྱོད་རང་ཅིག་གཏོར་རོགས་བྱེད་ཨ་ཟེར། ཨེ་འདྲ་ཟེར། ཊིན་ཨེ་ཇར་གྱིས་ཊིན་ཨེ་ཇར་ཏག་ཏག་བཟོ་གི་རེད་ཟེར། ད་ཕ་གིར་ཁོ་ཚོ་གི་ལོ་ཆུང་ཆུང་བར་དུ་ག་མེད་པས། ད་ཆོབ་ཚ་པོ་མགྱོགས་ཡོད་རེད་ཟེར། ཁོ་ཚོ་མི་དེ་ག་མང་ཆེ་ཟེར་དེ་འདྲ་རེད་ཟེར། ལོ་18་གོང་ལ་ད་ཁྲིམས་ཀྱིས་སྲུང་སྐྱོབ་བྱེད་ཀྱི་ཡོད་ཙང་། ཅིག་མང་པོ་ཅིག་སྡུག་རུས་ཉེན་ཚད་བྱས། ད་ཁོ་ལོ་18་ཟིན་ཚར་བ་རེད་པ། ཁོ་ཡོལ་ཚར་བ་རེད་པ། ད་ཁོ་ཁྲིམས་ཀྱིས་ཏག་ཏག་བཟོ་གི་རེད་པ། ཁོས་ལས་ཀ་བྱས་ན་ཡང་འཇམ་ཐིང་ཐིང་བྱས་ཡ་ཅིག་མེད་པས། དེ་འདྲ་རེད་ཟེར། རྦད་དེ་ད་ང་ཚོས་ལས་རྒྱུ་འབྲས་ནང་བཞིན་ཟེར་མེད་པས། མི་དང་ཁོ་ཚོ་ཕ་གིར་དེ་འདྲ་ར་ཅིག་ཡོད་རེད་ཟེར། འོ་འདི་བྱས་སྲིད་རེད། ཤེས་མ་ཤེས། ཁྱིམ་བདག་གིས་སྤུ་གུ་དང་འདྲ་རྫོགས་པ་ཚོ་ཟེར་ན་ཡང་ཁོ་འགན་ཅིག་ཟིག་རེད། འགན་ལྗིད་པོ་མགྱོགས་བཟོ་གི་རེད་ཟེར། རེད་ཤག་རེད་ཤག་རེད་ཤག་ད་ང་ཡང་ཐུག་མ་བྱུང་རེད་པ། ཡང་གྲོགས་པོ་ཁ་ཤས་ཅིག་གིས་ཨའི་ཁོ་ལས་ཀ་ཆོད་ཙང་ཁོ་ལ་ང་འདི་ཅིག་གཏོར་ན་ཡག་གི་ཡོད་བསམ་གི་ཡོད་རེད། འདི་ལ་ཐུག་མ་བྱུང་ལ་དགོངས་དག་ཕར་ཕྱིན་ཚུར་ཕྱིན་མགྱོགས་བྱས་པ་ཡིན། འདི་ལ་དེ་ཐུག་མ་བྱུང་། ཁྱེད་ཚང་ལ་ནས་ག་རེ་ཡིན་ན། ད་ང་ཕ་གིར་དེ་འདྲ་ང་ཕ་གིར་ཁོ་ཚོའི་མི་སོར་ཅིག་མཐོང་གི་ར་ཅིག་མེད་འགྲོ། འདྲ་པོ་ར་ཅིག་ག་ད་ང་ནི་ཡང་འདི་སུ་ཕྱི་པོ་མགྱོགས་ཆགས་སོང་། དངོས་གནས་སུ་ང་དུས་ཚོད་ཕྱི་པོ་མགྱོགས་ཡིན། ཆུ་ཚོད་12་བྱས་ཟིན་ཡིན། ད་དེ་གས་ཡར་མར་ཕྱིན་རྗེས་མི་ལས་ཉུང་ཉུང་འགྲོ་གི་འདི་འདྲ་ཕྱིན་པ་ཡིན། འདི་ལ་ཁྱད་ཐུག་མ་བྱུང་ལ་ད། འོ་དེ་ཉེན་ཁ་ཚ་པོ་དེ་འདྲ་ཡོད་མ་རེད། ཡང་ནམ་རྒྱུན་བཤད་པ་ནང་བཞིན་བད་ཨ་མ་ཞེད་སྣང་ཚ་པོ་མགྱོགས་འདུག་འདྲ་དགོང་དག་འགྲོ་ཡ་མི་འདུག་ཨ་ཟེར་འདི་འདྲ་ད་ག་ཟེ་ཞེད་སྣང་ཚ་པོ་ཡོད་མ་རེད་ཡང་། ད་རང་རླུང་རྟ་མ་རྒྱུག་བྱས་རང་ཐུག་ན་ད་རང་ས་ཆ་ག་པར་རེད། ཀྲུང་གོ་ལ་ཡིན་ནའི་རེད། ཕྱི་རྒྱལ་ལ་ཡིན་ནའི་རེད། རང་རླུང་རྟ་ཆག་ན་ད་ཚར་ཚར་བ་རེད་པ། རང་དེ་འདྲ་རེད་ད། ཉེན་ཁ་ད་ག་ཟེ་ཞིག་མི་འདུག་རེད་རེད། 有没有种族歧视 ཟེར། 种族歧视 ནི་ངས་བྱས་ན་ར། ཡོད་རེད་ཡོད་རེད་ཀྱང་ས་ཆ་ག་པར་ཕྱིན་ན་ལས་种族歧视 ཏོག་ཙམ་མི་འདུག་བས་མི་ཚང་མ་ལོ། ཡོད་རེད་ཡོད་རེད། ཅིག་ཡོད་རེད་ཡོད་རེད། བསམ་འཆར་ལོ་བྱས་བྱས་ཡོད་རེད་ཡོད་རེད། དེ་ལ་ཡིན་ན་ཨོ་ཟེར། ག་རེ་ཟེར་མི་དང་མི་གི་ཁོ་མི་ཤི་ནས་བསམ་བློ་འདྲ་གི་མ་རེད་པ། ད་ང་ཚོས་ད་ལྟ་རང་མི་གཞན་པའི་རུ་མཐོང་ཆུང་བྱེད་ཡ་ཡོད་མ་རེད་ཟེར་ན་ད་ང་ཚོས་ཡག་པ་ཅིག་བསམ་བྱས་ད་ཀུན་སློང་ཡག་པོ་ཅིག་འཁྱེར་བྱས་བཤད་དགོས་རེད་པ། ད་མི་ཟེར་དེ་ཁོ་མ་གཞི་ནས་སྡུག་རུས་ཉེན་ཚ་དྲན་གྱི་རེད་པ་རེད་པ། ཁོ་འདི་འདྲ་ས་ཆ་དེ་ལ་ས་ཆ་དེ་ལ་འདྲ་སེ་མཐོང་ཆུང་བྱེད་ཡ་ཡོད་མ་རེད་དེ་འདྲ་སེ་ལབ་ཆེ་བྱེད་དགོས་ལབ་དགོས་རེད། དེ་ལ་ཁྱབ་བསྒྲགས་གཏོང་དགོས་རེད། དེ་ལ་དེ་འདྲ་སྡུག་ཅག་བྱེད་མཁན་གྱི་མི་100%ཡོད་རེད། ས་ཆ་ག་པར་ཡིན་ནའི་ཡོད་རེད། མེད་པ་ཅིག་བྱེད་སྲིད་ཀྱི་མ་རེད་ད། ད་ག་འདྲ་ཡིན་ནའི་སྤྱིའི་ཆ་ནས་བཤད་དགོས་ན་མི་ཚང་མ་ལོག་གིས་འདི་ལ་མོས་མཐུན་བྱེད་ཀྱི་མ་རེད་ད་རེད་པ། དེ་འདྲ་མི་རིགས་གཞན་པ་ཅིག་གིས་མི་རིགས་གཞན་པ་ཅིག་ལ་མཐོང་ཆུང་བྱེད་ཡ་དེ་སྤྱིའི་ཆ་ནས་བཤད་ན་སུ་ཡིན་ནའི་རེད། རྒྱལ་ཁབ་ག་པར་ཡིན་ནའི་རེད། ཁོ་འདི་ལ་མོས་མཐུན་བྱེད་ཀྱི་མ་རེད་སྐད་ཆ་འདི་ལ། 100%། རེད་རེད་རེད། 宿舍 ཟེར་གི་ཨོ་འདི་ང་ཅིག་དྲན་ནས་འགྲོ་བྱུང་། གོ་འདི་ལབ་འདི་ཡག་གི་ཡོད་ས་རེད། འདི་ཡག་གི་ཡོད་ས་རེད། རེད་པ། ཉ། འདི་ཁྱེད་རང་གིས་ལབ་དང་ཉ། རེད་པ། ད་དེ་ད་ཡང་ང་ཚོས་དེ་ལས་སོང་། ད་ཡང་ངའི་ནམ་རྒྱུན་གང་འདྲ་ལོག་རེད། ཡང་མཁས་པ་རེད་པ། ང་འདི་གང་དེ་ཡང་མཁས་པ་རེད་པ། ཡང་རྟག་པར་ངས་དེ་བཤད་དེ་རེད་པ། རེད་པ། ད་རང་ཤེས་ནས་འགྲོ་ན་རེད་ད། ད་དེ་དེ། ལགས་སོ་ལགས་སོ། 恋爱观 ཟེར་བ། ད་ང་ཚོ་ད་རྒྱལ་ནང་ལ་ཡིན་ན་ང་ཚོ་མི་མང་ཆེ་ས་གིས་ཧ་གོ་རེད། བརྩེ་དུང་གི་ལྟ་སྟངས་དང་ཟུར་དེ་འདྲ་ད། བུ་དང་བུ་མོ་གཉིས་ད་གི་འབྲེལ་བ་བྱེད་སྟངས་ལ་དེ་འདྲ་ཧ་གོ་རེད་པ། ཁྱོད་ཚོ་ཕ་གིའི་ག་འདྲས་ར་ཅིག་མ་འདྲ་བ་ཚོར་ཅིག་དང་དེ་འདྲས་ཡོད་རེད་པས། ག་འདྲས་ལྟ་བ་ག་འདྲས་ཅིག་འཛིན་གྱི་རེད། ད་དེ་ཡང་གནས་ག་ལབ་དགོས་རེད། སྐད་ཆ་ཡག་པོ་ར་ཅིག་ས་ཡིན་སོང་ན་དུ་བ་སློབ་གྲྭ་མང་ཆེ་ཡིན་ན་ད་早熟，so，like ཅིག 早熟 བོད་ཡིག་ག་འདྲ་བཤད་ཡོད་འགྲོ། བོད་སྐད་བཤད་ཟིན་ན་ད། གལ་མ་རེད། ད་ངས་རང་གོ་བ་ལེན་འདུག་ད་ང་རང་གིས་ང་ཐད་ཀར་བཤད་ཟིན་ན་ལས་ངས་འདི་ནམ་རྒྱུན་འདི་འདྲ་བཤད་ཀྱི་མ་རེད། ཐད་ཀར་འོ་དེ་རང་གིས་མུ་མཐུད་ལབ། ཕ་མའི་ནང་ནས། ཨོ་དེ་ཡང་ག་རེ་རེད། ནང་ལ་ཅིག་བྱུང་ངོ་སྤྲོད་བྱ་ཤོག་ཟེར་ཏེ་ད་ལྟ་ཁོ་རེ་དེ་བྱ། 开放 ཚ་པོ་བྱས་བྱས། ཨ་ནི་དེ་ནས་ཡིན་ན་ལས་དེང་སང་ད་ལྟ་ང་ཚོའི་དེ་གང་ལ་ཡ་ད་ང་ཚོའི་གི་ལོ་ཚོད་བྱས་པའི་གི་དེ་གི་དགའ་རོགས་སྒྲིག་སྟངས་ཡག་པོ་མི་འདུག་ཟེར་གི་རེད། ད་ལྟ་ཕྱི་རྒྱལ་ཆ་རྐྱེན་ང་ཚོ་ལོ་ཆུང་ཆུང་མང་ཆེ་གང་ཡིན་ཟེར་ན་མི་ཚང་མ་ལོ་ཨོ་མགྱོགས་པོ་བྱས་ན་བྱས་བྱས་ད་快餐式恋爱 ཟེར་འདྲ་མེད་པས། ངོ་ལམ་སང་ལམ་སང་འགྲིག་ལམ་སང་ལམ་སང་ཁ་བྲལ་ཡ་བྱས། གཡུག་ཡ་བྱས། རྒྱ་མི་ནི་སློབ་གྲྭ་མང་ཆེ་དགོང་དག་ཕྱི་ལོགས་ལ་ཡ་འགྲོ་ར་ད་ཁང་པ་དང་འདྲ་ད་ལྟ་སློབ་གྲྭ་ཆེན་མོའི་དགོང་དག་འདྲ་ཡོད་ར། རེད་རེད་རེད། ཅིག་ཐུག་བདུན་ཕྲག་གཉིས་ཙམ་གྱི་བྱས་ཡང་ཟིན་པའི་འདྲ་བྱས་དེ་ཚོ་དང་ཡག་དང་སྡུག་འདྲ་ལེན་ཨ་ཀོ་མི་འདྲ་མང་པོ་འདུག་རེད། དངོས་གནས་བྱས་ན་ད་ངའི་སེམས་ནང་གི་བསམ་ཚུལ་ཅིག་བཤད་ན། ད་ང་ས་ཆ་མང་པོ་ལ་ཕྱིན་པ་རེད་བ། ངས་ལས་ལོ་ཆུང་ཆུང་དེ་འདྲ་ཐུག་མྱོང་ཡོད། སྤྱིར་བཏང་འཛམ་བུ་གླིང་སྒང་ད་ལྟ་ལོ་ཆུང་ཆུང་གི་བསམ་བློ་འདྲ་པོ་འདྲ་པོ་རེད་ཤག་ངས་དངོས་གནས་སུས་ད་དེ་རྒྱལ་ནང་དང་ཕྱི་རྒྱལ་གྱི་ཁྱད་པར་མི་འདུག་སྤྱིར་བཏང་འདྲ་པོ་འདྲ་པོ་རེད་ཤག་ངས་ལྟ་ན་ག་རེ་རེད་ཤག་ཟེར་ན། ད་སྔོན་མ་གི་ཁོང་ཚོ་ལོ་ཆེན་པོ་གི་མི་དེ་གས་ཁོང་ཚོའི་འགུལ་དེ་དྲ་ཐོག་འཕེལ་རྒྱས་ཚབ་དེ་འདྲ་ཡོད་མ་རེད་པ། ཁོང་ཚོ་གི་ལྟ་བ་དེ་གཅིག་གྱུར་སོགས་བྱེད་གི་མི་འདུག་ད་ད་ལྟ་ཡིན་ན་མི་ཚང་མ་ལོ་ཆུང་ཆུང་དེ་གས་དྲ་ཐོག་ལ་ལྟ་དགའ་པོ་རྒྱུག་ཡོད་རེད་པ། ད་མཁས་པོ་རེད་པ། དྲ་ཐོག་སྒང་ལ་ཡིན་ན་དངོས་གནས་མཁས་པོ་ཞིག་ཡོད་རེད་པ། ཚང་མ་ལོ་ཕྱི་རྒྱལ་གྱི་གནས་ཚུལ་ག་རེ་ཡིན་ན་ལས་ཧ་གོ་གི་རེད། ད་དེ་རིང་ཨ་མི་རི་ཀ་ལ་གནས་ཚུལ་ལྷག་མགྱོགས་ཁོང་ཚོས་ཧ་གོ་གི་འདུག་ལོ་ཆུང་ཆུང་དེ་མ་འདྲ་བ་དེ་གཅིག་ཡོད་རེད། འོ་དེ་ཁོང་ཚོས་གནས་ཚུལ་མང་པོ་ཅིག་མཐོང་བ་རེད་པ། ཁོང་ཚོ་གི་ལྟ་བ་དེ་འདྲ་པོ་བཟོ་འདྲ་ཆགས་འགྲོ་གི། དེང་གི་མོ་རང་གི་ཤེས་མགྱོགས་ཀྱི་ད་འདི་རང་གི་ལམ་མགྱོགས་ཀྱི་མགྱོགས་པོ་ཟ་ཡ་དེ་ང་ཚོའི་རྒྱལ་ནང་ལ་ད་དེ་ལས་མང་ཅིག་ཡོད་མ་རེད་ད། འདྲ་པོ་འདྲ་པོ་ཆགས་འགྲོ་གི། དངོས་གནས་སུ་ད་རེད་པ། ཅིག་ལམ་སང་ལམ་སང་འགྲིག་ཡ་ཅིག་ལམ་སང་ལམ་སང་ཁ་བྲལ་ཡ་ཅིག་ད་ནི་ང་ཡང་སྐད་ཆ་ཞིག་དྲིས་ཡ་ཡོད་རེད་པ། འདི་འདྲའི་ནང་ལ་ཤོག་ཟེར་ན་ཡང་འདི་བྱེད་རྩིས་གཏོར་རྩིས་བྱེད་དགོས་མ་རེད་པ། ང་ཚོའི་རྒྱལ་ནང་ལ་འདི་འདྲ་རེད་ད། ང་ཚོའི་རྒྱལ་ནང་ལ་ཡིན་ན་ད་རྒྱ་མི་གི་ངའི་འཁྲིས་ལ་རོགས་པ་འདི་འདྲ་ཡོད་རེད་པ། ཁོང་ཚོའི་འདི་འདྲ་ཡིན་ན་ཕ་མས་ག་རེ་རང་དགའ་རོགས་ཡོད་ན་ནང་ལ་ཁྲིད་ཞུ་ཟེར་ཙམ་པ་དེ། རྒྱ་སྐད་ནས་བཤད་ན་鸿门宴ཟེར་རེད། རང་ཧ་གོ་ཡོད་པས། 鸿门宴ཟེར་རེད། ཨ་ལས་ཨ་ལས། 鸿门宴ཟེར་ན་ཨོ་ཨ་འདྲ་ཟེར་འཁྲབ་སྟོན་བྱེད་དགོས་རེད་པ། ད་ཕ་ཨ་འདྲ་ཟེར་ཉ་ཚུར་ཤོག་རང་ནང་ལ་ཡར་ཤོག་རང་དེ་སྐྱིད་པོ་བཏང་དགོས། ཁ་ལག་བཏང་བཞག་ཡོད། ཞིམ་རིགས་ཞིམ་རྫས་བཞག་བཞག་ཡོད་ལབ། དོན་དངོས་ཐོག་ཕ་གིའི་རྒྱབ་ལོགས་དེ་ལྟ་རུ་ཞུ་དེ་བྱེད་དགོས་རེད་པ། དེ་ཟེར་གི་རེད་པ་ང་ཚོའི་ཕ་གིར། ད་རང་ཕྱི་རྒྱལ་གྱི་ཕ་མ་ཡིན་པ་ཆ་བཞག་ན་开放ཚ་པོ་བྱས་ཆོག་དགའ་རོགས་ཡོད་ན། It's like, it's no big deal. ཁོང་ཚོའི་ལོ་ཡ་ལ་ཡ། Like, okay. རེད་རེད། ཞིག་ནང་ལ་ཆེ་ཞུ་ནི་ཁོ་གཉིས་ཁ་བྲལ་བ་ཆ་བཞག་ན་ལས་སློབ་གྲྭ་ཚང་མ་ལོ་ཁ་རུ་ཁ་ཐུག་འདྲ་འདུག་བ། ཕ་མ་ཡ་ཁ་ཐུག་ཨོ་ང་གཉིས་ཁ་བྲལ་ཚར། ང་གཉིས་འདི་ད་ཕན་ཚུན་འདི་ཐུག་གི་རྩིས་མེད་ཟེར་འདྲ་ལབ་པ་ནི། ནང་མི་གི་དེ་འདྲས་ཀྱི་སྐད་ཆ་མང་པོ་མ་དྲིས་བྱ་བ་འོ་རེད་ནི། སོ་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 གི་ལས་ཀ་རྒྱག་དེ་དོ་སྣང་བྱས་འདུག་སྟོད་ལ་ནི། ཡང་དགའ་རོགས་གཞན་པ་འགྲིག་པ་བྱས་ནི་ཡང་ང་ཨོ་ང་དགའ་རོགས་དེ་ཙང་བསམ་ཚུལ་ག་འདྲ་ལབ་པ་开放ཚ་པོ་ར་བྱས་བྱས་དེ་འདྲས་ཀྱི་དེ་ཤེས་མི་འདུག་ཡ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 ། ང་ཚོ་གི་ཁོང་ཚོ་གི་ཐད་གཏོང་ནང་ལོགས་མི་ཁ་ཤས་དགའ་ཐག་ཆོད་ཡོད་རྒྱུ་རེད་ད་དངོས་གནས། ཡང་ང་ཚོའི་དེ་ངའི་ཐད་གཏོང་ཁང་ནང་ལོགས་དེ་ཡང་གྲོགས་པོ་ཁ་ཤས་བས་དེ་དགའ་རོགས་ཚེ་སྙིང་མི་འདུག་སུ་དང་རྟག་པར་ང་འཚོལ་ག་ཡོང་གི་ཡང་ཁ་ཤས་ཡོད་རེད། ངས་ཧ་གོ་ཡོད། ད་ལྟ་ཡིན་ན་བཤད་མེད་ས་ཅིག་རེད། ཡང་མི་ཁ་ཤས་ཀྱི་རེད་བ། རྟག་པར་འཚོལ་ག་ཡོང་གི་རེད། ད་རྒྱལ་ནང་ལ་ཡིན་ན་འདི་རེད་ཤག་གཙོ་བོ་ད་ལྟ་མེད་པས། ཁྱོད་ཚོ་ཕ་གིར་འདི་འདྲ་ཡོད་རེད་པས། ང་ཚོའི་རྒྱལ་ནང་ད་ལྟ་ཅིག་ཡོད་རེད་ད། གནས་ཚུལ་ཅིག་ལྷག་བསྡད་ཡོད་རེད། བུ་དང་བུ་མོ་འབྲེལ་བ་སྐོར་བྱེད་ཀྱི་མ་རེད། ཁྱོད་ཚོ་ཕ་གིར་དེ་འདྲ་བྱེད་ཀྱི་འདུག་དངོས་གནས་སུ་ད་ངས་རྫུན་མ་བཤད་མེད་ད་རང་ཚོར་གྱི་ཡོད་རེད་ད། ད་ག་འདྲ་རེད། དཔེར་ན་ད་དངོས་གནས་བྱས་ན་ཁོ་སློབ་གྲྭའི་ནང་ལ་བྱེད་སྒོ་དང་དེ་འདྲ་མང་པོ་ཡོད་རེད་བ། ཡོད་རེད་དེ་ལས། རེད་རེད། བུ་དང་བུ་མཉམ་དུ་འགྲོ་ཡ་གཅིག་བུ་མོ་དང་བུ་མོ་མཉམ་དུ་འགྲོ་ཡ་གཅིག་རེད་མ་གཞི། བུ་དང་བུ་མོ་མཉམ་དུ་བྱས་ད་ཨ་འདྲ་ཅིག་བྱེད་ཀྱི་ཡོད་ས་དེ་འདྲ་ད་ཅི་མ་མ་གོ་གོ་སྔོན་མ་ནང་བཞིན་གྱི་དེ་འདྲ་འཁྲུག་པོ་བྱེད་ས་ཡོད་མ་རེད། ཚང་མ་ལ་སོ་སོ་སོ་གི་གཅིག་པ་བྱེད་མགྱོགས་གི་དེ་འདྲ་མགོ་འཁོར་བྱས་བསྡད་ཡ་དེ་འདྲ་བཟོ་འདྲ་ཡོད་རེད། ཁྱོད་ཚོ་ཕ་གིར་དེ་འདྲ་ཡོད་རེད་པས། ང་ཚོ་དེ་འདྲ་ཅི་ཡང་ཡོད་མ་རེད། བུ་དང་བུ་མོ་ཡིན་ན་གཅིག་གི་དེ་བས་ཀྱང་སློབ་གྲྭ་ཆེན་པོའི་ནང་ཡིན་ན་ ད་ལྟ་སློབ་གྲྭ་གི་ཟོན་སྐྱོབ་ཀྱི་ཚོགས་པ་འདྲ་གི་བྱེད་སྒོ་མང་པོ་སྤེལ་གི་ར། ཕྲུ་གུ་བུ་མོ་ཚང་མ་མཉམ་དུ་དཔེ་རོགས་པ་བྱས། ཚང་མ་ལོ་ད་ཨོ་ཕན་འདྲ་ཡིན་ཙང་ནི། སུ་གཅིག་གི་དགའ་པོ་ཡོད་པ་ཆ་བཞག་ན་ཁ་ཐུག་ལབ། དགའ་པོ་མེད་ན་ད་བ་རེད་ཚོ་མུ་མཐུད་བྱས་རོགས་པ་བྱས་སམ། ཨ་ནི་མང་ཆེ་མཉམ་དུ་རོགས་པ་བྱས་གཅིག་མཉམ་དུ་སྐྱིད་པོ་བྱས་བསྡད་པ་མ་གཞི་དེ་འདྲས་ཀྱི་ཕར་ཚུར་རྒྱུག་དེ་འདྲས་ཁྱོན་ནས་བྱེད་མ་རེད། དེ་འདྲས་རྒྱའོ་བྱེད་ཀྱི་རེད་ང་ཚོའི་སྡེ་ཁུལ་ནས། ང་ད་བེ་ད་ཧང་སང་གི་མཚམས་རེ་མི་ཟེར་དེ་ཁྱེད་ཚང་ས་བར་བྱ་ད་ང་ཚོ་འདི་འབྱོར་རེད། སློབ་གྲྭའི་ནང་ལ་གྲྭ་པ་སོར་འབྱོར་བ་ད་གང་དེ་མི་ཚང་མ་ལོག་གི་སོ་སོ་གི་གནས་ཚུལ་མང་པོ་ཅིག་བསྐུར་ཡག་ཡོད་འགྱོ་དེ་འདྲས། མང་པོ་འགྱོ་བསྐུར་རེད། རྟག་པར་བེ་དེ་འདྲས་དགའ་རོགས་གཉིས་མི་འདུག་དགའ་རོགས་རག་མི་འདུག་བསྐུར་རེད། འཚོ་བའི་དངོས་ལ་མཐོང་བར་བ་འཚོ་བའི་དངོས་གསུམ་པོ་མཐོང་བར་བ་སྐད་ཆ་སྐོར་བཤད་རོགས་བྱེད་ཀྱི་མ་རེད། ཚུར་ཉན་ལ་ཚང་མ་ལོག་མགོ་སྒུར་བྱས་ཁ་པར་བལྟས་བསྡད་ཕྱིན་ཡར་ལས་མ་བྱེད་བུ་དང་བུ་མོ་སྐད་ཆ་སྐོར་བཤད་རོགས་བྱེད་ཀྱི་མ་རེད། དེ་འདྲས་སོར་ཆགས་བསྡད་རེད། ཁྱེད་ཚང་ས་བར་འགྱོ་རེད། ད་འདྲས་སུ། ད་ཆང་རག་གཏོང་ས་ཚོར་འདི་འདྲ་ན་ཡིན་ན་ད་ཁོ་100%ཡོད་རེད་བ། ད་དེ་བཤད་ཡོང་མ་རེད། ཡིན་ནའི་ནམ་རྒྱུན་ང་ཚོ་སློབ་མ་ཕན་ཚུན་ནང་ལོགས་ལ་ཆེ་ས་བཤད་རོགས་བྱེད་ཀྱི་མི་འདུག་དངོས་གནས་དེ་འདྲ་རེད་ཤག་འདི་བ་བས་ཡོད་མ་རེད། བུ་དང་བུ་མོ་དེ་འདྲ་ཡོད་ཁོ་ཚོས་གཤིས་ཀ་དབྱེ་བ་གཅིག་མ་རེད། རང་བུ་རེད་ང་བུ་མོ་རེད་དེ་འདྲ་དབྱེ་བ་འདྲ་བྱས་ཡོད་མ་རེད། ཚང་མ་ལོ་སློབ་གྲྭ་བྱས་ཨ་ནི་མཉམ་དུ་ཕན་ཚུན་སློབ་སྦྱོང་བྱས་དེ་འདྲ་གི་དེ་བྱེད་མ་རེད། ཁ་ལོ་བུ་རེད། དབྱེ་བ་ཅིག་ཚང་བུ་དང་བུ་མོ་བས་ཡག་པོ་འཆམ་པོ་འདྲ་མང་པོ་བཤད་ན་རེད་སློབ་གྲྭ་འདྲ། རེད་རེད། འདི་ངས་འདི་ལས་ངས་འདི་འདྲ་ཅིག་ཡིན་ས་རེད་བསམ་བྱུང་། ངས་ཕར་བལྟས་པ་རེད་བ། ད་འདི་མང་པོ་དང་འབྲེལ་བ་ཡོད་རེད། ཁོར་ཡུག་དང་དེ་འདྲ་མང་པོ་དང་འབྲེལ་བ་ཡོད་རྒྱུ་རེད་བ། རེད། འོ་འདི་ཁོ་ཚོས་དགའ་རོགས་སྙིང་མི་འདུག་ཟེར་གྱི་བྱས་ང་ལ་རྟག་པར་མི་མང་པོ་ཅིག་ངས་ཟེར་གྱི་ཡོད་རེད་བ། རང་འདི་མི་དང་འབྲེལ་བ་བྱེད་ག་མ་འགྲོ་ན་རང་ནང་ལ་བསྡད་དུས་ཙམ་པ་གནམ་ནས་དགའ་རོགས་ར་ཅིག་ཟ་ཡོད་ན་ད་སྐྱ་རེ་རེ་དངོས་གནས་སུ་དང་ཧང་སང་དགོས་ཡ་ཅིག་ཡིན་ནའི་ད། ད་ཁོར་ཡུག་འདི་མི་ཚང་མ་ལོག་གི་དེ་འདྲ་བྱེད་ཀྱི་ཡོད་རེད་བ། མི་མང་ཆེ་ས་འདི་འགྱུར་བ་ཐེབས་ཏེ་དེ་འདྲ་ཆགས་འགྲོ་གི། བུ་མོ་དང་སྐད་ཆ་མ་བཤད་ནས་ཅིག་ད་བུ་དང་སྐད་ཆ་མ་བཤད་ཡ་ཅིག་དེ་འདྲ་ཁ་ཤས་གདུང་ལ་ས། ད་འདི་ངས་100%ཤེས་ཀྱི་ཡོད། གྲོགས་པོ་ངས་མ་ཤེས་ཤེས་མདོག་བྱེད་ཀྱི་མེད། ད་འདི་ངས་དངོས་གནས་ཤེས་ཀྱི་ཡོད། ག་རེ་ཟེར་ན་ངའི་འཁྲིས་ཀྱི་གྲོགས་པོ་མང་པོ་ཅིག་ཡོད་རེད། ད་ང་ལ་དེ་འདྲའི་བོད་རིགས་སློབ་མ་དེ་འདྲའི་བུ་དེ་འདྲ་མེད་པའི་སློབ་གྲོགས། བུ་མོ་གི་དབྱེ་བ་གས་བྱིངས་མ་རེད། ཚང་མ་ལོ་བོད་རིགས་ཡིན་ཙང་ཅིག་ཁ་ལག་ཟ་ག་ཕྱིན་ཆུ་རོགས་དེ་རྩེད་མོ་ར་རྩེ་ག་ཕྱིན་དེ་འདྲ་བྱེད་ཀྱི་རེད། ད་གཞན་པའི་གི་དེ་འདྲའི་བུ་མོ་དང་དེ་འདྲ་ལ་འོ་ན་ཨ་ཡོད་པས་དེ་སྐད་ཆ་སྐོར་བཤད་རོགས་བྱིངས་མ་རེད། བྱེད་མི་དེ་གས་རྒྱ་རེད་འདུག་དེ་འདྲ་ར་ཆགས་དེ་རེད། འབྲེལ་བ་ཡག་པོ་མེད་པའི་བཟོ་ཆགས་དེ་འདུག་དུ་བ་བུ་དང་བུ་མོ་ཅིག་བུ་ཡོད་ཡ་བུ་མོ་ཅིག་ཅོག་དགའ་རོགས་ཡོད་པ་བྱས་ན་དངོས་གནས་ཀྱི་ཁྱེད་རང་ངའི་དགའ་རོགས་ཤིག་དང་ལབ་ན་ཡིད་ཤུགས་གང་པས་མང་པོ་བཤད་ན་འདུག་ཅིག་ཨ་ལས་སྐད་ཆ་ཡག་པོ་བྱས་ཁྲིད་རང་ཁ་ཐུག་དགའ་རོགས་བྱས་ན་འགྲིག་རེད་བསམ་པའི་སྐད་ཆ་དྲིས། ཨ་ནི་ཐེངས་མ་དང་པོ་གཉིས་པོ་དུ་བ་ཕྱི་ལོགས་དུས་ཙམ། ཡོ། ང་དེ་ཡིན་ལོ་ཁ་ཤས་དང་། འདི་ག་འདི་མགོ་འཐོམ་བསྡད་ཡོད་རེད་ད། ད་དགའ་རོགས་ཡོད་རེད་པ། ཁྱོད་ཚོ་ཕྱི་རྒྱལ་འདི་བ་ལ་དགའ་རོགས་ཡིན་ན་ད་ཕྱོགས་ལ་ཁ་ལག་ཟ་ག་འགྲོ་ནའི་འདྲ་རྩེད་མོ་རྩེ་ག་འགྲོ་ནའི་འདྲ་ཁོང་ཚོས་AA ཟེར་ཏེ་བྱེད་ཀྱི་རེད་པས། ཕྱེད་ཀ་ཕྱེད་ཀ་བྱེད་ཀྱི་རེད་པས། ངས་བྱས་ན་བུ་དེ་མང་ར་ལས་འོ་རེད། སྤྱིར་བཏང་བྱས་ན་བུ་བས་བྱས་རེད། AA མ་བྱས་བྱས་བུ་བས་ངས་སྤྲད་འོ་ཟེར་རེད་ད། ཇེན་ཊལ་མེན་བྱས་བྱས། ཁོང་ཚོས་ར་བྱས་ཁ་ལག་ཡིན་པ་ཆ་བཞག་ན་ཨོ་བུ་མོ་སྤྲད་ར་བུ་ཁ་ཤས་ཐོན་དོ། ང་ལ་མཐོང་ཆུང་བྱེད་པའི་སོང་ཚེ་ཁ་ཤས་ཚེ་ཁྱེད་རང་གིས་བྱས་ཡོད་ལབ་ཚེ་བུ་བས། No, I got it ལབ་ཚེ་ཁ་ཐུག་ཅིག་བིའུ་ར་དེ་ཁྱེར་ཡོང་ཚེ་འདྲ་ཅིག་མང་ཆེ། ཡ་ཡ་ཡ་ཡ། ད་འདི་དངོས་གནས་བྱས་ན་ཡག་པོ་རེད་རེད་བ། འདི་ཡང་ཐད་ཀར་སྡུག་ཅག་རེད་བཤད་ཡག་ཡོད་མ་རེད། སོ་སོ་ལ་ཡོང་འབབ་ཡོད་དུས་ཙམ་པ་འདི་དངོས་གནས་བྱས་ན་ཡག་པོ་རེད་བ། ད་ཡིན་ནའི་རྒྱལ་ནང་ལ་ད་ལྟ་སྡུག་ཤོས་འདི་རེད། དེང་གི་རང་གི་ལམ་རྒྱུད་འདི་འདྲ་རེད། ཕྱི་རྒྱལ་ལ་ཡིན་ན་ཁོང་ཚོ་སོ་སོའི་དངུལ་བསགས་ཡ་ཡིན་ནའི་འདྲ། སོ་སོའི་ནམ་རྒྱུན་ལས་ཀ་ཅིག་འཚོལ་ཡ་ཡིན་ནའི་འདྲ། ད་ཁོ་ལ་འདི་ཡོང་འབབ་མང་པོ་འདུག་ཨ། ཁོ་རང་མང་པོ་ཅིག་བྱེད་ཐུབ་ཀྱི་འདུག་ད་ཡིན་ནའི་ལ་རྒྱལ་ནང་ལ་ཡིན་ན་ཁོ་གཙོ་བོ་དེ་བུ་དང་བུ་མོ་གཉིས་ཀ་རེད། ད་ངས་དེ་བུ་གཅིག་པོ་བཤད་ཀྱི་མེད་རེད་བ། མཚམས་རེ་ལ་ཡང་བུ་གས་བུ་མོའི་དངུལ་གཏོར་མཁན་ཡོད་རེད། ད་ཁོང་ཚོ་ཁྱོད་ཚོས་མཐོང་མྱོང་མེད་ན་ཡོད་མ་རེད་མ་བསམ་རེད་བ། ཡོད་རེད། ད་100%ཆོག་ཏུ་ཡོད་རེད། དངོས་གནས་ང་ལ་ཚད་ནས་མི་ཆོག་གི་འདུག་འོ་དེ་ཁོང་ཚོ་རྒྱལ་ནང་ལ་ཡིན་ན་སྤུ་གུ་ལ་དེ་འདྲའི་ཡོང་འབབ་དེ་འདྲ་ཡོད་མ་རེད། ཁོ་རེ་དངུལ་བསགས་གི་ལས་ཡོད་རྒྱུ་མ་རེད་ལ། ད་ཁོ་རེ་དེ་འདྲ་ཕྱོགས་ལ་ལས་ཀ་ལ་འཚོལ་གི་མ་རེད་བ། མང་ཆེ་ཕ་མས་ མང་ཆེ་ས་ཕ་མས་སྤྲད་ཀྱི་ཡོད་རེད་བ། ཁོ་ལ་དཀའ་ངལ་རྒྱག་གི་འདུག་དེ་འདྲ་ཁ་ལག་ཟ་ཕྱིན་ད་མི་གཅིག་གིས་དངུལ་སྤྲད་དགོས་རེད་ཟེར་ན་དེ་འདྲ་སྡུག་བསྔལ་རྒྱག་འདུག་ཨ། འོ་དེ་ངས་རྟག་པར་ཁོང་ཚོ་བཤད་དགོས་བྱས། དེ་འདྲ་ཕྱེད་ཀ་ཕྱེད་ཀ་བྱེད་དགོས་རེད། སྐབས་དེ་འདྲ་ཅིག་ལ་ནི་སོ་སོ་ལ་མ་གཞི་ནས་འཚོ་བའི་དཀའ་ངལ་ཡོད་རེད་རེད་བ། དེ་འདྲ་ཕ་མས་རེད། ཕ་མའི་དངུལ་རེད་བེད་སྤྱོད་གཏང་དགོས་རེད། ད་ཡག་ཤོས་བྱུང་ན་ཕྱེད་ཀ་ཕྱེད་ཀ་བྱས་ད་སྙིང་རྗེ་ལས་དེ་འདྲ་དཀའ་ངལ་ཆུང་རུ་འགྲོ་གི་རེད་བ། དེ་འདྲ་ར་ཅིག་བཤད་ཡོད་ཅིག་ད་དེ་གཉིས་ཁྱད་པར་དང་ཡང་མི་ཁ་ཤས་ཀྱིས་ཁོང་ཚོའི་བསམ་བློ་བཏང་སྟངས་དེ་ཁྱད་མཚར་ཚ་པོ་རེད་ད། ཁོང་ཚོས་ཕྱི་རྒྱལ་གྱི་མི་གིས་དེ་འདྲ་བྱེད་ཀྱི་འདུག་ད་ང་ཚོ་ལས་ཡིན་གཅིག་མིན་གཅིག་དེ་འདྲ་བྱེད་དགོས་རེད་ཟེར། ད་མི་ཚོ་ཆ་རྐྱེན་འགྲིག་གི་མ་རེད། ཁོང་ཚོ་དངོས་གནས་ཆ་རྐྱེན་འགྲིག་གི་མ་རེད། ཁོང་ཚོ་ཕ་གིར་དེ་རང་ཚུགས་དེ་ཞེད་སྣང་ཡོད་རེད། སོ་སོ་ལ་བརྟེན་བྱས་དངོས་གནས་འདི་ངས་མཐོང་མྱོང་ཡོད། དེ་འདྲ། སློབ་མ་དེ་གའི་ཚང་མ་ཆུང་ཆུང་གི་དུས་ནས་སོ་སོའི་དངུལ་བསགས། སོ་སོའི་དངུལ་བསགས་རྒྱུ། འདི་འདྲ་བཟོ་བཅོས་རེད་ཅེས་སོ་སོ་ལ་བརྟེན་བྱས་དེ་འགྲིག་གི་མ་རེད། ཆ་རྐྱེན་དེ་འགྲིག་གི་མ་རེད་གྲོགས་པོ་ཚོ། རྗེས་ཀྱི་ཐང་གོ་མ་ས་ད། ལན་རྒྱབ་ནས་འགྲོ་ན་རྒྱབ། ལན་མ་རྒྱབ་ན་གལ་མ་རེད། རེད། ཁྱད་ན་མ་རེད། ཁྱད་ན་མ་རེད། ད་ང་གཙོ་བོ་འདི་རེད། ང་དངོས་གནས་དུས་ཚོད་མི་འདུག་དཀའ་ལས་ཞེ་པོ་འདུག་རེད་བ། ད་དེ་ངས་དེང་གི་བཤད་རྒྱུ་ནང་བཞིན། འོ་དེ་ང་ཡིན་ན་ང་ལས་བསམ་བློ་དེ་འདྲ། ད་ད་ལྟ་ལོ་ཆེ་རུ་ཆེ་རུ་ཕྱིན། བསམ་ཤེས་ལས་མཐོང་འགྲོ་དུས་ཙམ་པ་ཨ་ནི་དངོས་གནས་ང་ལྷ་ས་ཕར་ལོག་འགྲོ་དུས་ལས་མི་མང་པོས་སྨོན་འགྲོ་འདུག་ཨ། ད་སོ་སོའི་བསམ་བློ་ཡ་ཨ་མོ་དངོས་གནས་ཨ་ནི་ང་དངོས་གནས་གོ་སྐབས་རྩ་ཆེན་པོ་འདྲ་ཞིག་རག་འདུག་ཨ། ད་ང་རང་སོ་སོའི་གི་ད་ནང་མི་ཡིན་ན་ལས་སྤོབས་པ་མཐོ་པོ་བཟོ་རེད་བསམ་བྱས། དེ་བྱས་ན་དེང་སང་འབད་བརྩོན་བྱ་ཤུགས་ཆེར་ཕྱིན་སོང་། ད་ཚང་མས་ང་ཡ་དེ་བྱས་པ་གོ་སྒྲིག་བྱས་པ་གི་བཀའ་དྲིན་ཡིན་ཟེར་ཞིག་ལབ་དགོས་ར་ད། རེད་རེད་རེད། དངོས་གནས་རེད། དངོས་གནས་རེད། ད་དེ་ཡག་པོ་ཞེ་དྲག་རེད། དངོས་འབྲེལ་བཟོ་གི། ད་ཡང་ང་ཁ་མང་ཐག་ཆོད་ཟེར་བས། ང་ཡང་དེ་ཤི་ང་ཤི་ཡ་ལུང་པ་གང་ཡོད་རེད་བྱས། ང་ལ་ཅིག་བཤད་རྒྱུ་ད་རྫོགས་རྒྱུ་མེད་པ་ཡོད་རེད། ང་ལ་བས་ད། ངས་ཐུང་ཐུང་ཅིག་བཤད་རོགས། མགྱོགས་པོ་ཅིག་བཤད་རོགས། མགྱོགས་པོ་ཅིག་བཤད་རོགས་ད། ད་མོ་རང་ཅིག་གི་ངོས་ནས་ཆ་བཞག་ན་མོ་རང་གི་ཆ་རྐྱེན་དེ་ཡག་པོ་ཡོད་རེད། དངོས་གནས་བཟོ་ཡོད་རེད་བ། རྒྱལ་ཁབ་འཕེལ་རྒྱས་ཚ་པོ་དེ་འདྲ་ཅིག་ལ་ཡོད་རེད། ད་འཚོ་བ་གི་གང་ཅིའི་ཐོག་ནས་བཤད་ན་སྐྱིད་པོ་ཡོད་རེད། ད་ང་ཚོ་ཐད་གཏོང་ཁང་ནང་མི་མང་ཆེ་ས་ལ་འཚོ་བ་གི་ཆ་རྐྱེན་དེ་འདྲ་ཡོད་མ་རེད། ཡིན་ནའི་ལས་སོ་སོ་ཡང་དེ་བློ་ཕམ་ཡ་ཡོད་མ་རེད་གྲོགས་པོ་ཚོ། ག་རེ་ཟེར་ན། ང་ཚོས་ཡག་ག་དང་རྟག་པར་བསྡུར་ཡ་ཡོད་མ་རེད་རེད་བ། ཡག་ག་དང་བསྡུར་ན་རང་སེམས་ནང་ལོགས་ལ་ཕྲག་དོག་སྐྱེ་ཡ་ཉེན་ཁ་ཡོད་རེད། རང་རྦད་དེ་རླུང་ལངས་ཡ་དེ་འདྲ་སྐྱེ་གི་རེད། ཡིན་ནའི་ལས་རང་གིས་རང་གི་སྐྱོ་དང་སྐྱོ་དེ་འདྲ་དང་བསྡུར་ན་རེད་བ། རྦད་དེ་སྐྱེ་དུས་ཙམ་པ་ནས་དབང་པོ་སྐྱོན་ཅན་ཡིན་སྐྱོ་དེ་འདྲ་དང་ད་རྦད་དེ་ཆ་རྐྱེན་དེ་ལས་སྐྱོ་བ་འགྱོ་ལྟ་ན་རང་དངོས་གནས་ང་ཚོ་བསོད་ནམས་ཆེན་པོ་ཆགས་བསྡད་ཡོད་རེད། བསོད་ནམས་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། འོ་དེ་རྟག་པར་ཡར་བལྟས་མ་བསྡད་བྱས་མར་ཙམ་ལས་བལྟ་དགོས་རེད་བ། སོ་སོ་དངོས་གནས་བྱས་ན་འདྲ་པོ་འདྲ་པོ་སླེབས་བསྡད་ཡོད་རེད། ད་ང་མང་པོ་བཤད་མེད། དེ་དངོས་གནས་སྡུག་ཡ་བྱས་ཡོད་མ་རེད། ནང་ལ་ཕན་ཐོགས་མ་རེད། སྤྱི་ཚོགས་ནང་སྐད་ཆ་མཉམ་བཤད་ན་རེད། རང་བཤད་རང་བཤད་རང་བཤད། གཅིག་གི་སྡུག་ཡ་དངོས་གནས་ཡོད་མ་རེད། ད་ཚང་མ་ལོག་གི་ང་འདུག་པ་ཆ་བཞག་ན་ལས། མ་འདྲ་ག་རེ་ཟེར་ན་ད་ང་སོ་སོ་ཆུང་ཆུང་གི་དུས་ནས་བསྡད་ཡོང་བ་རེད། ཨ་ནི་ཕ་མ་དང་ཚང་མ་ལོག་ད་དུང་བོད་ལ་བསྡད་བསྡད་ཡོད་རེད་རེད་པ། ང་ཆུང་ཆུང་གི་དུས་གཅིག་གི་ད་གཙོ་ཆེ་ཤོས་དེ་སོ་སོའི་ཕ་མ་རེད་རེད་པ། སོ་སོའི་ཕ་མ་རེད། ཅོ་ཅོ་རེད། ད་གཙོ་ཆེ་ཤོས་འོ་འདྲ་གི་ནང་མི་མཉམ་དུ་གཤིབ་ཡག་གི་དུས་ཚོད་ང་ཁྱེད་ཚོ་ནང་བཞིན་མང་པོ་རག་ཡོད་མ་རེད། ཁྱེད་རང་ཚོ་ཡིན་པ་ཆ་བཞག་ན་ད་ཨ་ནས་ཨ་ཅག་དེ་སྐྱེས་པ་ལ་ནི། ཕོ་བ་འདྲ་འགྲོ་ཐུབ་འགའ་དེ་100%་བསམ་གི་རེད། དེ་ལས་ཡིན་ན་ལས་ངས་བྱས་ན་ཁྱེད་རང་ཚོ་སྨོན་ཡག་ཅིག་ག་རེ་ཟེར་ན་ཨ་མོ་ད་ཆུང་ཆུང་གི་དུས་ནས་སོ་སོའི་ཕ་མ་མཉམ་དུ་འཚར་ལོངས་བྱུང་བ་རེད། དེ་འདྲ་གི་མཉམ་དུ་དུས་ཚོད་གཤིབ་ཐུབ་པ་རེད་བསམ། ད་དེ་རྦད་དེ་བརྗེད་ཡག་ཁོ་རང་ཡོད་མ་རེད། ལོ་མང་པོ་འདྲ་གཤིབ་ཡག་བརླག་པའི་དུས་ཚོད་དེ་དངུལ་ག་ཚོད་ཡོད་སྤྲད་ན་ལས་ཚུར་ཉོ་ཐུབ་མ་རེད་རེད་པ། རེད་རེད། རེད། དེ་བྱས་ཙང་སྡུག་ཡག་བྱས་ཡོད་མ་རེད། མི་ལ་ཡོད་མགྱོགས་དེ་སོ་སོ་ཡོད་མ་རེད། དེ་ལས་སོ་སོ་ཡོད་མགྱོགས་དེ་ཡང་མི་ལ་ཡོད་མ་རེད། རེད་རེད་རེད། ཏག་ཏག་བཟོ་ཅི་རེད། ང་ཚོ་ལ་རང་སྐྱོ་དེ་རེད་བ། སོ་སོས་རེད། ད་སོ་སོས་ཤུགས་རྒྱབ་བྱས་ད་ལྟའི་སོ་སོའི་འཚོ་བ་འགྱུར་བ་བཏང་ཡ་དང་ཡར་རྒྱས་བཏང་དེ་རེད་ཅེ་རེད་བ། རེད་རེད་རེད། ང་འདི་བྱས་ཙང་སྐད་ཆ་བརྗེས་པ་རེད། རང་ཆེད་ལས་ག་ཚོད་རེད། ཆེད་ལས་ག་རེ་རེད་རང་ཆེད་ལས། ཆེད་ལས་ད་ལྟ། 专业。 专业། ཨ་ལས། 专业 ང་ད་ལྟ་སྨན་སྐོར་སློབ་སྦྱོང་བྱེད་ཀྱི་ཡོད་ལ། ཡག་པོ་འགྱུར་བ་མ་རེད་པས། རང་འདི་འདྲ་ཡིན་ལ། ང་འདི་རྒྱུས་མངའ་ཞེ་དྲག་མེད་དེ་ལས་ད་སྨན་དང་འབྲེལ་བ་ཡོད་ན་ཡག་པོ་འགྱུར་ཡོད་རྒྱུ་ར། ཨོ་སྨན་ད་ལྟ་སྨན་ཁང་ནང་ལས་ཀ་བྱས་ནི་ཅིག་ནད་པ་འདྲ་ལྟ་སྐྱོང་བྱས་དེ་སྐོར་ལ་ཡང་འདྲ། ཡག་པོ་འགྱུར་རེད། ཡ་ཡ་དངོས་གནས་སོ་ཡག་པོ་འགྱུར་རེད། ཡ་ཡ་ཡ་ཡ། ད་ར་ད་མོ་རང་本科 རེད། མོ་རང་本科 རེད། དེ་མ་རེད། ཞིབ་འཇུག་སློབ་མ་མ་རེད། ད་ལྟ་ལོ་21ཡིན་ལ། རེད་རེད་རེད། ད་ཅི་ལོ་22མ་རེད། ང་ལོ་23རེད། དགོངས་དག་རང་ལས་ལོ་2ཙམ་ཆེ་ཞིག་འདུག་ད་ང་ལོ་ཆེན་པོ་ཆགས་ཡོད་རེད། དངོས་གནས་སུ་ངའི་བར་ད་ང་ལོ་ཆེན་པོ་རེད་ཤག་རེད་བ། ལོ་23ལོ་ཆུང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 ་རེད། དངོས་གནས་སུ་ལོ་23ལོ་ཆེན་པོ་རེད་ཤག་ད་རང་དངོས་གནས་ཕ་གིའི་ཕྱི་པོ་འགྱུར་ཆགས་པ་ཡོད། ད་རང་ལ་ང་ལས་འདྲ་པོ་ར་ཅིག་ཆགས་སོང་། ད་རང་ལ་འདི་སྐྱོན་རྒྱག་མེད་རེད་བ། རང་ངལ་གསོ་ང་ཚོ་རྒྱབ། མ་རེད། འདི་ནས་ང་ཚོ་རེད་བ། མུ་མཐུད་བཤད་ཆོག་རེད། ང་ཚོ་རྗེས་དེ་བ་ལ་ཡིན་ནའི་འདྲ་རེད་བ། རང་སོ་སོ་ཡོང་དུས་ཚོད་ཡོད་ན་རེད། ད་ཡང་རང་སློབ་སྦྱོང་དང་དེ་འདྲ་ལས་ཀ་ལ་སྐྱོན་རྒྱབ་ན་ཆོག་ཡོད་མ་རེད། སོ་སོ་ལས་ཀ་ཡོད་དུས་ཙམ་པ་དེ་ལྷོད་ལྷོད་ར་ཅིག་ཡིན་ནའི་འདྲ་རེད་བ། ཐད་གཏོང་ཁང་ནང་སླེབས་རྗེས་སྐད་ཆ་ར་ཅིག་བཤད། འཚོ་བའི་སྐོར་དེ་འདྲ་བཤད་ན་ཁྱད་པར་མ་རེད། ཚང་མ་སྣང་དག་ཡོད་མ་རེད། མོ་རང་གཅིག་པོ་མ་རེད་རེད་བ། ཐད་གཏོང་ཁང་ནང་ལ་གྲོགས་པོ་ཆ་ཚང་ལ་དོན་རེ་རེད། ཁོང་ཚོ་དེ་དམིགས་བསལ་གྱི་ཁྱད་པར་གང་ཡོད་མ་རེད། ང་ཚོ་ལ་དེ་གཅིག་མཐོ་དང་གཅིག་དམའ་ཟེར་དེ་ཡོད་མ་རེད། ཆ་ཚང་དེ་འདྲ་རེད། སོ་སོ་སྐོར་གྱི་དེ་འདྲ་བཤད་ནས་འགྲོ་གི་འདུག་ན་རང་ལྷོད་ལྷོད་ཅིག་ཡིན་ནའི་འདྲ་ཐད་གཏོང་ཁང་ནང་ཡོང་དང་འགྲིག་གི་རེད། ཡིན་གཅིག་མིན་གཅིག་གནས་ལུགས་རྒྱུ་མཚན་ཆེན་པོ་ཅིག་དང་གལ་ཆེ་བཤད་ཡོང་མ་རེད་རོ། དེ་འདྲ་བྱས་འགྲིག་རེད། ད་ང་ཚོའི་དེ་ལས་གནས་ཕྱི་པོ་ར་ཅིག་ཁོང་ཚོ་ཉལ་དགོས་རེད་ཡང་། ཡང་ཡག་པོ་ཡོད་མ་རེད། ཡ་ཡ་ཡ། དེ་རིང་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན་རེད་བ། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། སེམས་པ་ཐུགས་རྗེ་གནང་། སྤྱི་ཚོགས་ཐུགས་རྗེ་གནང་། ཐུགས་རྗེ་གནང་། རང་ལ་ཐུགས་རྗེ་གནང་ཞུ་ཡ་རེད། རང་གིས་དེ་སྐད་ཆ་ཡག་པོ་འགྱོ་ཤེས་སོང་ཨ། རང་ལ་ཐུགས་རྗེ་གནང་ཞུ་ཡ་རེད། ཡ་ཡ་ཡ་ཡ། འདི་འདྲ་ཡིན། ང་ཚོ་རྗེས་ལ་མཇལ་ཡོང་ཨ། རང་ལ་ད་ངལ་གསོ་ང་ཚོ་རྒྱབ་ད་ཡག་པོ་ཡོད་རྒྱུ་རེད། ཡ་ཡ། ལགས་སོ། འདིར་ཐོན་དགོས། ངས་དོན་ངས་མ་བྱས་གྱོད་མ་རེད། གྱོད་མ་ངས་མ་བྱས། ལགས་སོ། རང་གཉིད་ཀྱི་ཨ། གཉིད་ཀྱི་གཉིད་ཀྱི། ལགས་སོ། གཉིད་ཀྱི་མོ་རང་དེ་དཀའ་ལས་མོ་རང་ཕ་གིའི་ཕྱི་པོ་རེད། མོ་རང་ཕ་གིའི་ཕྱི་པོ་རེད། ཡོ་ཡོ་ཡོ། དེ་འདྲ་ཡིན། ཨོ་ཡ། 今天主播看着好开心噻。ཏག་ཏག་བྱུང་སོང་ང་། ང་རའི་བསམ་པ་ནང་བཞིན་ཏག་ཏག་ཁོར་བྱུང་སོང་ང་། མོ་རང་ཡག་པོ་འགྱོ་དང་ཏག་ཏག་ཁོར་བྱུང་བ་རེད། མོ་རང་མདུན་དེ་ནས་ང་གཉིས་ངོ་ཤེས་ཚར་བ་རེད། དེ་ལས་བྱས་ཙང་འདྲ་སེ་སྐད་ཆ་ཕར་བཤད་ཡག་ཅིག་དང་གདོང་མཐོང་བྱས་སྐད་ཆ་བཤད་ཡག་དེ་འདྲ་བྱུང་ཡོད་མ་རེད། མོ་རང་གིས་དེ་རིང་ཡག་པོ་ཅིག་སྐད་འབྲེལ་བྱས་སོང་ང་། རྩེ་གྲ་རྒྱག་རེད་ཤག་ང་ཚོ་ད་དེ་རིང་ངོ་ན་ང་དེ་ལས་འདྲ་པོ་འདྲ་པོ་ཆགས་སོང་ཁོང་ཚོ་རེད་བ། ད་ང་ལས་དེ་མར་བབས་དགོས་ཁེལ་སོང་། ཚང་མས་ཐད་གཏོང་ཅིག་བྱེད་རོགས་རེད་བ། ཚང་མས་དེ་ནས་关注། ཐད་གཏོང་ཅིག་བྱེད། ཐད་གཏོང་བྱེད་རོགས་ཟེར། དོ་ཁུར་ཅིག་གནང་རོགས། ཚང་མས་དེ་ནས་关注ཨ། དོ་ཁུར་ཅིག་གནང་རོགས། དེ་ནས་དེ་རིང་དགོང་དག་དེ་འདྲ་བཟོ་ཅིག་ཡིན། ཁོང་ཚོ་ཐུགས་རྗེ་གནང་། གཉིད་སྐྱིད་ཨ། ཐུགས་རྗེ་གནང་། གཉིད་སྐྱིད། སང་ཉིན་ཡིན་ད། སང་ཉིན་མུ་མཐུད་ནས་ཡིན། ཁོང་ཚོ་དེ་རིང་དགོང་དག་ལན་རྒྱབ་མ་ཐུབ་ཡག་གི་སྐད་ཆ་དེ་ག་ཚང་མ་ལོ། སང་ཉིན་མུ་མཐུད་ནས་ཡིན་ད། ཐུགས་རྗེ་གནང་། ང་ཚོ་རྗེས་སུ་མཇལ་ཡོང་རེད་བ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་རིང་དེ་འདྲ་ཡིན།